ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངས་ཞུ་ཡ་དེ། ད་སོ་ངས་ཞུ་ཡ་དེ་ནི་དེ་དག་ཨ་མདོ་གི་བོན་པོ་དགོན་པ་ཨ་ནི་དགོན་པ་རྙིང་པ་ཅིག་གི་ཨ་ནི་ལོ་རྒྱུས་རེད། སྤྱིར་བཏང་ནི་ད་ལྟ་ངས་དགོན་པ་འདི་གི་ཨ་ནི་ལོ་རྒྱུས་སྐོར་ལ་འདི་གི་གྲལ་རིམ་འདྲ་བོ་དེབ་ཅིག་བྲིས་པ་ནི་འདི་ད་ལྟ་འདི་ནང་ནས་ཨ་ནི་ནང་དོན་ནན་ཏན་འདྲ་བོ་འཚོལ་བརྒྱུད་ནས་ཨ་ནི་དཔྱད་རྩོམ་གྱི་རོབ་ཙམ་རོ་ད་ལྟ་འདི་ནང་དོན་འདྲ་བོ་འཚོལ་བརྒྱུད་ནས་ཨ་ནི་རོབ་ཙམ་ཞུ་ཡ་ཡིན། ད་ལྟ་དཔྱད་རྩོམ་གྱི་ཁ་བྱང་ལ་སྔོན་མོ་དགོན་པའི་སྔར་བྱུང་གི་ལོ་རྒྱུས་དང་ཨ་ནི་ད་ལྟའི་གནས་བབ་སྐོར་ལ། སྤྱིར་བཏང་གི་དགོན་པ་གི་མིང་ལ་ཡོངས་གྲགས་ལ་ཁྱུང་མོ་དགོན་པ་ལབ་ཀྱི་ཡོད་རེད། ཁྱུང་མོ་དགོན་གཡུང་དྲུང་ཕུན་ཚོགས་གླིང་ལབ་དེ་དགོན་པ་གི་མིང་རེད། ད་དགོན་པ་ལ་ཡང་ཅིག་དུས་རབས་སྔ་ཕྱི་གི་ཡང་མིང་ཡང་མང་པོ་ཞིག་སླེབས་ཡོང་གི་འདུག་ར། ཨ་ནི་དེ་དགོན་པ་གི་མིང་རེད། དགོན་པ་དེ་ས་ཆ་ག་བ་ལ་ཡོད་རེད་ལབ་ན། མདོ་སྨད་མཚོ་སྔོན་པོ་གི་ལྷོ་རྒྱུད་ད་ལྟ་རྫོང་དེ་ཁྲི་ཀ་རྫོང་ནས་ཨ་ནི་སྤྱི་ལེ་15་ཙམ་ཅིག་གི་མཚམས་ལ་ཀོང་ཆུའི་ལུང་པ་ལབ་ཡ་ས་ཆ་དེ་ལ་ཡོད་རེད། དུས་རབས་གང་དུ་བྱས་ན་དུས་རབས་14་པ། ཨ་ནི་དེའི་ནང་ལ་སོག་བཙུན་སྟོན་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཕྱག་བཏབ་པའི་དེ་ནི་ཨ་མདོ་བྱང་ཤར་ཁྲོད་ཀྱི་ནི་བོན་པོ་གི་དགོན་པ་ཞིག་རེད། ད་དགོན་པ་ཡོད་ས་གི་ས་དེ་ས་ཆ་ཡང་དུ་བྱས་ན་ད་དཀྱིལ་མ་དེ་སྤྱིར་བཏང་གི་བོད་ཀྱི་ས་ཆ་དེ་ནི་དབུས་གཙང་ཨ་མདོ་ཁམས་ཨ་ནི་གསུམ་གྱི་ནང་གི་ཨ་མདོ་གི་ཁོངས་གཏོགས་ལ་ཡོད་རེད། ཨ་མདོ་ཁོངས་གཏོགས་ཀྱི་ནང་ནས་མཚོ་སྔོན་པོ་གི་ལྷོ་རྒྱུད་ཨ་ནི་ད་དེ་ལ་ཁྲི་ཀ་རྫོང་ལབ་ཡ་དེ་ཁྲི་ཀ་རྫོང་ལབ་ཡ་ནི་ཕར་ཕྱོགས་ཀྱི་ས་ཆ་དེ་རེད། ཁྲི་ཀ་རྫོང་གི་ནང་ནས་ད་ཁྲི་ཀ་རྫོང་ལ་རྫོང་ཁོངས་ན་སྤྱིར་བཏང་གི་བོན་པོ་གི་ད་དགོན་པ་དང་ལྷ་ཁང་རྙིང་པ་དེ་ནི་མང་པོ་ཞིག་འདུག་ཡིན་ནའང་ཡོད་ས་དེ་ལ་དུང་ཆུའི་ལུང་པ་ལབ་ཡ་ས་ཆ་དེ་རེད། ས་ཆ་འདི་བ་རེད། འདི་ཁྲི་ཀ་རྫོང་རེད། ད་ཁྲི་ཀ་རྫོང་གི་ས་ཆ་ནི་ཁྲི་ཀ་རྫོང་ནི་ཨ་ནི་འདི་ལོགས་ནས་ད་ལྟ་དགོན་པ་ཡོད་ས་དེ་ཨ་ནི་འདི་རེད། འདི་དགོན་པ་གི་མིང་རེད། ཨ་ནི་ཨོ་དེ་བ་ལས་རེད། ཡོད་ས་གི་ལུང་པ་དེ་ལ་དུང་ཆུ་ལབ་གི་འདུག་ར། ཨ་ནི་ས་ཁྲ་གང་དུ་བྱས་ན་ས་ཆ་དེ་བ་ལས་རེད། སྤྱིར་བཏང་གི་ད་ལྟ་ད་དང་པོ་དེ་དཔྱད་རྩོམ་ངོ་སྤྲོད་འདྲ་བོ་ཞུ་གི་ཡིན། ཨ་ནི་ཁྱུང་མོ་དགོན་པའི་ཡོད་ད་ལྟ་ལོ་རྒྱུས་ཀྱི་དཀར་ཆག་དེ་དང་པོ་དེ་ག་རེ་ཞུ་ཡོད་ཟེར་ན་ཁྱུང་མོ་ཞེས་པའི་མཚན་དོན་ལ་དཔྱད་པ་ཟེར། ཨ་ནི་ཁྱུང་མོ་ཞེས་པ་དེ་ད་དེའི་མཚན་དོན་དེ་འབྲི་སྟངས་སྣ་ཁ་ག་ཚོད་ཡོད་པ་དང་ཨ་ནི་དེའི་ནང་དོན་ག་རེ་ཡིན་པ་ཨ་ནི་དེའི་སྐོར་ལ་ཞུ་ཡི་ཡོད། ཨ་ནི་གཉིས་པ་དེ་ཕྱག་བཏབ་མཁན་དང་ཇི་ལྟར་ཕྱག་བཏབ་པའི་སྐོར་ཟེར། ཨ་ནི་དགོན་པ་དེ་ཕྱག་བཏབ་མཁན་སུ་ཡིན་པ་དང་ཨ་ནི་ག་འདྲ་ཅིག་ཕྱག་བཏབ་ཚུལ། ཨ་ནི་དེའི་སྐོར་ལ་ཞུས་ཡོད། ཨ་ནི་གསུམ་པ་དེ་ཕྱག་བཏབ་པའི་ལོ་ཚིགས། ཕྱག་བཏབ་པའི་ལོ་ཚིགས་སྐོར་ལ་ཡང་མཁས་པ་སྔ་ཕྱི་དང་ཨ་ནི་ཡིག་ཆ་གསར་རྙིང་སྐོར་ལ་མི་མཐུན་པ་མང་པོ་ཅིག་ཡོང་གི་འདུག་ཨ་ནི་དེའི་སྐོར་ལ་ཞུས་ཡོད། ཨ་ནི་བཞི་བ་དེ་དགོན་འདིའི་དགོན་བདག་གི་རིམ་བྱོན་གྱི་ལོ་རྒྱུས། ད་དགོན་བདག་དགོན་པ་དེ་དང་པོ་བཏབ་མཁན་སུ་ཡིན་པ་ཨ་ནི་ད་ལྟ་བར་དུ་དེ་ལ་ཨ་ནི་ད་དགོན་བདག་བླ་མ་རིམ་བྱོན་ཨ་ནི་དེ་ངོ་སྤྲོད་ཞུས་ཡོད། ལྔ་པ་དེ་དགོན་གནས་འཕོ་འགྱུར་དུ་ཕྱིན་པའི་སྐོར། ད་དགོན་གནས་སྔོན་མ་བཏབ་ས་དང་ཨ་ནི་ཕྱིས་སུ་དགོན་པ་དེ་ཨ་ནི་འཕོ་འགྱུར་ས་ཆ་བརྗེ་པོ་བརྒྱབ་ཚུལ་དང་ཨ་ནི་ད་དེའི་འཕོ་འགྱུར་སྐོར་ལ་ཨ་ནི་ཞུས་ཡོད། ཨ་ནི་དྲུག་པ་དེ་རིག་གནས་གསར་བརྗེ་གི་སྔ་ཕྱི་སྐོར་ལ་ཨ་ནི་དགོན་པ་གི་ད་རྟེན་དང་བརྟེན་པའི་སྐོར་དེ་ཞུས་ཡོད། བདུན་པ་དེ་དགོན་འདིའི་ད་ལྟའི་གནས་བབ་དང་འགན་འཁྲི་སྐོར་ཟེར། ཨ་ནི་དགོན་པ་ད་ལྟ་གི་གནས།